ཆར་པ་རྒྱག་ས། དགོང་དག་ཆར་པ་ཏིས་རྒྱག་ས། ཡང་ཁྱོད་དེ་ཨོ་སི་ཁང་ས་ཤི། བ་བ་ཅིག་ཡོད་རེད། ད་དུ་བ་བ་ཉན་དེ། མོག་མོག་बहुत पसंद। བ་བ་མོག་མོག་སྤྲད་ཀྱི་ཡིན། དེ་ང་ཚོ་བ་བ་འགྲམ་ལ་སླེབས་སོང་ད། पीने का बनाया हुआ ये है। ཕུཊ་པཱཐ་ད་བར་ཁྲོམ་སྟོན་བྱུང་ན་སྐྱིད་མདོག་ཁ་འདུག་ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་གུཌ་མོར་ནིང་། ད་ད་ནང་ང་ཁྲོམ་ས་འགྲོ་ཡས་ཀྱི་རེ་ཌི་བྱེད་དུས་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་འདིར་ཤ་ད་ཁ་ལག་བཟོས་ར་ཨ་ནི་ལེཊ་ཆགས་སོང་ར། ཆུ་ཚོད་12་ཟིན་འགྲོ་འདུག་ད་ཁ་ལག་ད་ཚང་མ་ད་བཟོས་ཚར་ཡིན། ད་ཁྲོམ་ས་འགྲོ་ཡས་ཡིན། ཨ་ནི་ཉི་མ་ཁ་ཤས་ཤིག་འགྲོ་སོང་། ང་ཚོ་དེ་གནམ་གཤིས་ཡ་ཡོད་གྲང་མོ་འདུག་ཡ་ཡོད་གྲང་མོ། གནམ་གཤིས་ཚང་མ་སྨུག་པ་ཐིབས་ཕྱིན་ར། ཨ་ནི་ང་ཚོ་20% ཌི་སི་ཀའུན་ཊི་ད་ང་ཚོ་ཁ་སང་ཏ་རིག་7་ནས་ཌི་སི་ཀའུན་ཊི་སྤྲད་བཞག་པ་རེད། ག་ཅི་ལབ་ན་ཁ་སང་ང་ཚོ་ཀོ་བིཌ་ད་ཨོ་མི་ཀྲོན་ལབ་ཡས་དེ་བྷའི་རས་དེ་ཡ་ཡོད་ད་ཁྱབ་ས། ཨ་ནི་འོན་དེ་གི་ང་ཚོ་ཡང་ཕར་ཡང་ང་ཚོ་ཨེ་འདྲ་བཞག་བཞག་ན་ཡང་རྗེས་ལ་ལོག་ཌའུན་ཆགས་ན་བསམ་ར། ཨ་ནི་ང་ཚོ་གི་20% ཌི་སི་ཀའུན་ཊི་དེ་མགྱོགས་པོ་བཏང་ས་ཐུབ་མི་ཤེས། ཨ་ནི་འོན་དེ་གི་ང་ཚོ་ཁ་སང་ཏ་རིག་7་ནས་20% ཌི་སི་ཀའུན་ཊི་རེད་ར། ཡིན་ནའི་གི་ཆུ་ཚོད་6་པ་ནས་མར་ཡང་ལོག་ཌའུན་རེད། ཆུ་ཚོད་6་པ་བར་དུ་ཁྲོམ་ས་མ་ཞིག་ཡོད་མ་རེད། ཆུ་ཚོད་6་པ་རྗེས་ཁྲོམ་ས་སྒོ་རྒྱག་ཨ་ནི་ནང་སླེབས་རེད་ར། ཨ་ནི་ཁ་སང་ཉི་མ་ཁ་ཤས་ཤིག་འགྲོ་སོང་། ད་གནམ་གཤིས་ཡ་ཡོད་གྲང་མོ་འདུག་ར། ཨ་ནི་ཁ་སང་དེའི་སྔོན་ལ་ང་ཚོ་ཁྲོམ་ས་ལ་ཆར་པ་མང་པོ་བརྒྱབ། ཁྲོམ་ས་གང་ས་ཆུ་གང་། ཨ་ནི་འདི་ངའི་བརྙན་ཐུང་འདི་ངེད་ཀྱི་དེ་ཡུ་ཊུབ་ནང་བླུགས་བཞག་ཡིན་ར། ཨ་ནི་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ཨ་ནི་ཡང་ཁ་སང་དགོང་དག་ཆར་པ་ཡོད་མང་པོ་བརྒྱབ་སོང་ར། ཨ་ནི་འཐུས་མི་གིས་ད་ཡང་ཆུ་གང་ཡས་འགོ་བཙུགས་འདུག་ཨ་ནི་སོ་སོ་ཁྲོམ་ས་བར་ལ་གལ་སྲིད་ཅ་ལག་བཞག་ཡོད་ན་དེ་ཅ་ལག་དེ་ཡར་ལེན་ག་ཤོག་ལབ་ས། ཡར་བཀྱགས་ནས་ཡར་ཀའུན་ཊར་སྒང་ལ་བཞག་ལབ་ས་ར། ག་ཅི་ལབ་ན་ཁ་སང་ང་ཚོ་འདི་སྔོན་ལ་ཆར་པ་མང་པོ་བརྒྱབ་ར། དུས་དུས་མི་ཁ་ཤས་ཅིག་གིས་ར་ཁྲོམ་ས་ནང་ལོགས་ཆུ་སླེབས། ཨ་ནི་དཀའ་ངལ་མང་པོ་འཕྲད་ཤག་བར་ལ་ཅ་ལག་བཞག་རྒྱུ་ཚང་མ་རློན་པ་ཆགས་འདྲ་བྱེད་འདུག་འོན་དེ་གི་ཨ་ནི་ཁ་སང་དགོང་དག་འགོ་ནས་སྐད་བཏང་སོང་། ཨ་ནི་འོན་དེ་ཁོང་ཚོ་འགྲོ་ས། ང་ནི་འགྲོ་མེད་ར། ཆར་པ་རྒྱག་གི་འདུག་བུ་མོ་དང་མི་ལ་འགྲོ་ས་ར། ཨ་ནི་ཁོང་ཚོ་ཅ་ལག་ཡར་བཞག་བྱེད་ས། ཨ་ནི་ད་རིང་བི་ར་གནམ་གཤིས་འདིར་ཤ་བེད་སྨུག་པ་ཐིབས་སྐྱོ་ཆེ། གནམ་གཤིས་གྲང་མོ་ཆེ་ཡ་འོན་དེ་རེད་ཤག་ཨ་ནི་ད་ད་ན་ང་ཁྲོམ་ས་འགྲོ་གི་ར། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ད་སི་པེ་ཤལ་ང་ཚོ་ཁྲོམ་བཀྲམ་བསྡད་དགོས་ར། སི་པེ་ཤལ་གི་གས་སྟོན་ད་མི་འདུག་ར། ཨ་ནི་ཡིན་ནའི་གི་ད་རྣམ་པ་ཚོ་ལ་ཡང་ཅིག་ད་བརྙན་ཐུང་ཆུང་ཆུང་འདྲ་བོ་བཟོས་ནས་སྟོན་དགོས་བསམ་སོང་ར། ཨ་ནི་ད་ལྟ་ཁྲོམ་ས་འགྲོ་ཡས་ཡིན། ད་ང་ར་དུག་ལོག་ད་ཚང་མ་གྱོན་ཚར་ཡིན་ར། ཆུ་བསྐོལ་བཏུང་ཚར་ཡིན། ད་འགྲོ་ཡས་ཡིན་ཁྲོམ་ས་ལ། ཕྱུ་པ་འདི་གྱོན་ཡིན། ཨ་ནི་འདི་གྱོན་ཡིན་ར། ད་ཇ་ཀེ་ཊི་གྱོན་རེད། ཇ་ཀེ་ཊི་མ་གྱོན་ན་ད་ཡ་ཡོད་གྲང་མོ་འདུག་ནང་ལོགས་ཧའི་ནེག་གྱོན་པ། པང་གདན་གཅིག་མི་འདུག་པང་གདན། བཱའི་བཱའི། ཨིན་ཏིང་ཏིང་ཆུ་བོ། ང་ཚོ་ཁྲོམ་ས་ལ་དང་པོ་འགོ་ནས་ཆར་པ་རྒྱག་ས། དགོང་དག་ཆར་པ་ཏིས་རྒྱག་ས། ཡང་ཆུ་དེ་ཨོ་སི་ཁང་ས་ཞིག་ཡང་ཏིས་ཞིག་ཁ་ཚིག་ཆུ་ཚང་མ་སྐམ་དཔེ་ཡག་པོ་ཆགས་ས་ར། ད་ཡང་ད་རེས་ཚང་མ་འདམ་རྙོག་འདྲ་བོ་ཆགས་ས་ཤག अरे वाह, तो वो बताऊँ आपको, लेकिन मेरे दिमाग में ना आ रही है बात। ད་ང་ཚོ་20% ཌི་སི་ཀའུན་ཊི་གི་ད་རེས་ཀ་སི་ཊ་མར་ཨོ་སི་ལེ་ཤག་ཨ་འདི་ཐོ་མ་སི་རེད། ད་ང་ཚོ་གུར་ཁང་གི་འཐུས་མི་གསར་པ་ཐོ་མ་སི་རིང་རེད། ད་ཚོགས་གཙོ། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ཚོང་ག་འདྲས་འདུག་ད་ད་རེས་ཚོང་མི་ཌི་ཡམ་འདྲ་བོ་རེད་ཤག་ད་ཧ་ལས་པ་མི་འདུག་ད། ད་ཅ་ལག་མང་རེད་ད་ཅ་ལག་བལ་ད་མེད་རེད་བ། སྒང་ལ་མང་པོ་ཡོད། ये देखो, इतना लगा इसमें, देखो। ना, जुत्ता रहेछ यो गुरु। 20% ཚོང་ཡོད་ལོས་ཨ་ཅག 20% ཚོང་ཡོད་ཡོད། ད་དེ་ཨ་ཅག་ཁྲོམ་ས་རེད། ཤེལ་དཀར་ཅ་ལག་སྟོན་འདི་ཤག་ और कलर में ना ले, क्रीम कलर है। और कौन सा कलर लेगा? गाढ़े कलर। ज्यादा डार्क दो कलर है, कौन सा लेगा? थोड़ा लाइट कलर में हो, कलर डिफरेंट हो। Light shade. नहीं, ये तो रहने ही दो। དཀོན་མཆོག་མཁྱེན་བརྩེ་20%ལ་ཚོང་ཡག་ལོས། ཨོ་མི་འདུག་མི་འདུག་ཡག་པོ་མི་འདུག་ད་ཅ་ལག་ཅ་ལག་དང་ཤོས་ནས་ཁྱེད་རང་བཟོ་རེ་ལེགས་འདུག་ཅིག་བཟོ་བ་དང་ལ་ན་སྟོང་པ་བཟོས་ཡིན་པ། སྐད་ཡིན་རྗེས་པོ་ལ་སྐད་ཡིན་པ་ཅ་ལག་དེ་ཨོ་ཁྲོམ་ས་འདི་རེད། ང་ཚོ་དེ་ཁྲོམ་ས་ཕྱི་ལོགས་ལ་ད་ཨེ་འདྲ་འདྲ་བོ་བཙོང་ཡས་ཡོད་རེད། दुकान। ཁོ་ཨེ་འདྲ་དེ་བཙོང་གི་འདུག་ཨ་ནི་དེ་ལ་विकास चाट भंडार ལ་ཨེ་འདྲ་གོལ་ག་པ་བཙོང་གི་རེད་ང་ཚོ་ཁྲོམ་ས་ཕྱི་ལོགས་ལ། ཨ་ནི་དེ་ད་རེས་པཱ་ལགས་གཉིས་རེད་བ། ད་ང་ཚོ་ཁྲོམ་ས་འགྲམ་དེ་འདི་དེ་སྐོར་ད་སྦག་སྦག་ཞིག་ཡོད་རུང་དེ་ཁ་ལག་སྤྲད་རུ་ལ་ས། ང་ཚོའི་ཁྲོམ་ས་གི་གེ་ཊི་ཀི་པར། नमस्ते भैया। ཁོ་དེ་ང་ཚོ་ཏི་པད་མར་ཀེཊ་གི་གེ་ཊི་ཀི་པར་རེད། है ना? आपका मूछें बहुत अच्छा है। 10 साल हो गया। 10 साल हो गया। ओ, बहुत अच्छा। ठीक है। ད་ད་རེས་ར་པཱ་ལགས་ང་ཚོ་ཁྲོམ་ས་ལ་པཱ་ལགས་གཉིས་ཡོད། ཨ་ནི་ཁོང་ཚོ་ང་ཚོ་དེ་འགྲམ་དེ་ལ་ང་ཚོ་དེ་འགྲམ་དེ་ལ་ར་སྦག་སྦག་ཞིག་དེ་སྐོར་ར་འོན་དེ་ལ་ཁ་ལག་སྤྲད་ག་འགྲོ་ཡ་ཡིན་ལབ་སི་ར། ཨ་ནི་ཁྲོམ་ས་ནས་དེ་མོག་མོག་པེག་བྱས་ཡོད་རེད་པཱ་ལགས་ཡིན་ར། ཨ་ནི་དེ་ཤིང་ཏོག་ཉོ་ཡ་ཡིན་ལབ་སི་ཤིང་ཏོག་སྤྲད་ཡ་ཡིན་ལབ་སི་ད། ཨ་ནི་དེ་ད་པཱ་ལགས་ཤིང་ཏོག་ཉོས་དེ་ཤག་སྦག་སྦག་སྤྲད་ག་ཡིན། ས་དུ་སྦག་སྦག་ཅིག་ཡོད་རེད། ས་དུ་སྦག་སྦག་ཉོས་དེ། པཱ་ལགས་ག་རེ་ཁྱེར། ང་མོག་མོག་ཁྱེར་འདུག་སྦག་སྦག་མོག་མོག་སྤྲད་གི་ཡིན། ང་ཚོ་ཁྲོམ་ས་འགྲམ་ལ་ཡོད། ད་འདི་རྒྱབ་ལོགས་དེ་དེ་སྐོར་སྦག་སྦག་ཨ་ནི་7 days open. ཨ་ནི་flat20% off རེད། ད་ད་ལྟ་ང་ཚོ་flat20% off འགྲོ་བསྡད་ཡོད་རེད་མར་ཀེཊ་ལ། མདང་དགོང་དགོང་དག་པའི་ཆར་པ་མང་པོ་བརྒྱབ་སོང་ཁྲོམ་ས་ལ། ཨ་ནི་ཡིན་ནའི་ཀྱི་ཆུ་ཁ་སང་ནང་བཞིན་ད་ཁེངས་མི་འདུག་ཆུ་ཨོ་ཁེངས་ཤག་རོ། ཨ་ནི་ད་ལྟ་གནམ་གཤིས་ཡག་པོ་མི་འདུག་ད་རེས་གནམ་གཤིས་ཏོག་ཙམ་ཆར་པ་རྒྱག་གི་ཡོད་འགྲོ་འདུག་ད་པཱ་ལགས་ཁོང་ཚོ་ཉོས་ཚར་སོང་ར། ཨ་ནི་ད་འགྲོ་དེ། अभी तो थोड़ा टाइम है ना, बाद में दुकान बंद होने। बनवा लेना, 7 बजे तक बैठता हूँ। हमारा घर इधर है, हमारे मकान ये घर में। वीडियो छोड़ना मत। हाँ, हाँ, सामने। हाँ, हाँ, नहीं डालना, हाँ। ये रेडी आ रही है। ऐसे कुंडी, दो तीन कुंडी लगाना है। དེ་ད་པཱ་ལགས་གཉིས་ཆ་ཤོ་པིང་བྱེད་རོགས། ད་འགྲོ་དེ་ཡོད་རེད་སྦག་སྦག་ཙམ་འགྲམ་ལ་ཁ་ལག་སྤྲད་ག་ང་ཚོ་ཁྲོམ་ས། ང་ཚོ་ཁྲོམ་ས་འདི་རེད། འདི་སུ་རེད་ད་ཉི་མ་ཡིན་ན། ག་རེ་པཱ་ལགས། དེ་གས་ཕུཊ་པཱཐ་ད་བར་ཁྲོམ་སྟོན་བྱུང་ན་སྐྱིད་མདོག་ཁ་འདུག་ཨ་ལེ་ཉི་མ་ཉི་མ་མི་ཚང་ཕུཊ་པཱཐ་ལ་བཀྲམ་གོ་ར། རེད་ས་རེད། ད་ཟུར་ལ། ད་དེ་ང་ཚོ་སྦག་སྦག་འགྲམ་ལ་སླེབས་སོང་ད་ད་ད། སྙིང་རྗེ་དེ་སྦག་སྦག་བསྡད་ས་ཨེ་འདྲ་ཅིག་མ་ཞིག་ཡོད་མ་རེད། སྙིང་རྗེ་འདི་ན་ཉལ་བསྡད་འདུག बाबा जी, आपके लिए खाने का लाया है। ओ बाबा। बाबा जी, उठिए। आप यहाँ कितने साल से रह रहे हो? 3 साल हो गए। 3 साल हो गया, यहीं पर रहते हो? वो जब लॉकडाउन लगा था। लॉकडाउन हो गया था, हाँ। ये पहले वाला, पहले वाला। हाँ, हाँ। एक दिन का, कहीं एक दिन का लगेगा। हाँ, हाँ। तो सब कहीं जो जहाँ रहता है, हाँ, हाँ। अपना वहीं रहे। अच्छा, फिर आपका असली घर कहाँ पर है? आपका घर कहाँ पर है वैसे? हमें वैसे असली घर तो कानपुर में है। अच्छा, फिर अभी यहाँ क्यों रह रहे हैं आप? फिर कानपुर वापस नहीं गया घर? कौन आगे पीछे हमारा है? बहन भाई किसका होता है? अच्छा, कोई नहीं है? वो सब जो मिल जाता है वो खा लेते हैं। अच्छा, अच्छा। मांगते नहीं किसी से हम। वो सबसे अच्छा है, मांगने का काम सबसे बुरा है ना। ये बारिश में तो आपको बहुत दिक्कत होता होगा ना? बारिश में आपको बहुत दिक्कत होता होगा। अब दिक्कत कहाँ, वो आप लोगों ने लगा दिया। अच्छा, हमारे लोग ने लगाया आपका ये? हाँ, हमारा तो नहीं था। अच्छा, तो कल बारिश, शाम को बारिश बहुत हुआ था ना, आपको दिक्कत नहीं हुआ था ना? अच्छा, अच्छा, बहुत अच्छा। आप लोग के आशीर्वाद से। अच्छा, अच्छा। फिर आज हमारा दो पापा जी आपके लिए खाने के लिए कुछ लाया है। आपको मोमो पसंद है बोला है ना? हाँ, मोमो हमें बहुत पसंद है। मोमो बहुत पसंद है बोला, इसलिए। आप मीट खाते नहीं खाते हमें पता नहीं था, फिर इसलिए आपको वेज का लाया पापा ने। वेज का। बिना मीट का। बिना मीट का ले आया। मोमो। अभी देगा, अच्छा, तो दे। पहले ये लो, फ्रूट का, ये जूस। या, मोमो तो। हम फ्रूट ज़्यादा खाते हैं। अभी तो फ्रूट ये रखा हुआ है। ये मोमो है, गरम है, खाओ। ओ। गरम गरम है। अभी खा लो भैया, गरम गरम है, फिर ठंडा हो जाएगा बाद में। खा लो, खा लो। यहाँ पे लोगों का तो दिया हुआ सब है। यहाँ पे लोगों का दिया हुआ सब है। अच्छा, अच्छा। खा लो, मोमो खाओ। मोमो खाओ, अभी लंच किया गरम गरम आपने? है, ये। गरम अभी गरम है, आपने खा लंच लो। किया? लंच किया? अभी लंच कुछ नहीं। लंच नहीं किया? दोपहर का खाना नहीं खाया है ना? अभी नहीं। अभी खा लो, ये मोमो गरम गरम लाया है आपके लिए, ठीक है ना? ये खोल के खा लो। चटनी बने यार इसमें। वो ऊपर साथ में चटनी भी है। कैसा लगा? अच्छा है। कोई दिक्कत वाली बात ना, खा लो। सब इन्हीं का बनाया हुआ ही है। हाँ, ठीक है, कोई दिक्कत ना है। सब आप ही के, ये आप ही ने बनाया था। अच्छा, बहुत अच्छा बनाए है ना? पीछे से सब आए थे वहाँ। हाँ, हाँ। तो बिस्तर हमारा आसन लगा दिया पूरा। अच्छा, अच्छा, अच्छा। अच्छा। རྐང་པ་འགྲོ་ཐུབ་པ་དེ་སྐད་ཆ་དྲིས་དང་། སྐད་ཆ་བཤད་དང་། चलता है। चल सकता है। इधर उधर जाता है ना? अच्छा, अच्छा। घूमता है ना? थोड़ा घूम लेना। अब यहाँ कितना घूमेंगे, कहीं ठोकर लग गए, गिर पड़ेंगे। क्या जीतेगा? ये, कुछ लेके खाओ। ठीक है ना? ये बातें करके अच्छा लगा बाबा जी। आपका वीडियो बना रहे हैं। मोमो अच्छा लगा ना? बाद में फिर और लाएंगे आपके लिए मोमो। अच्छा, ओके। འདི་ཁོ་སྙིང་རྗེ་ཁང་པ་ཆུ་ལོག་ཞིག་དང་འོ་ནི་ང་ཚོ་བོད་པ་མི་གིས་བཟོས། ང་ཚོ་ཁྲོམ་ས་མི་གིས་བཟོས་སྤྲད་རྒྱུ་རེད། དང་པོ་ཆར་པ་མང་པོ་བརྒྱབ་ས། ཨ་ནི་ཁོ་དཀའ་ངལ་གང་བྱུང་མ་སོང་ལབ་ས་དེ། སྤྲད་ས་ཡིན། ཁ་ལག་སྤྲད་ཡིན། ཁ་ལག་སྤྲད་སོང་། མོག་མོག་སྤྲད་ཡིན། པེ་ཤ་སྤྲད་ཡིན། ད་དེ་ལས་ལྷག་པོ་ལ་ག་རེ་སྤྲད་དགོས་རེད། ཤིང་ཏོག་སྤྲད་ཡིན། པོ་སྙིང་རྗེ་མོག་མོག་དགའ་བོ་འདུག་ནམ་རྒྱུན་ངས་མ་མི་ཁ་ལག་སྤྲད་དུས་ར་ང་ལ་མོག་མོག་ཁྱེར་ཤོག་ལབ་ཀྱི་འདུག་ལབ་སོང་ར། འོན་ཏེ་ད་རེས་པཱ་ལགས་ཀྱིས་མོག་མོག་ཉོས་སོང་། འདི་སྤྲད་ག་སླེབས་ཡིན། ང་ཚོ་ཁྲོམ་ས་གི་མི་གིས་ཡག་པོ་རོགས་བྱེད་ཀྱི་ཡོད་ས་རེད། སྙིང་རྗེ་ཁོ་ལ་ཁ་ལག་དང་ག་དུས་ནས་ཅིག་སྤྲད་ཀྱི་ཡོད་ས་རེད། དཔེ་ཡག་པོ་རེད། ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ར་པཱ་ལགས། ब्लैक है मैम। ब्लैक नहीं, दूसरा। दूसरा। शादी में देने के लिए। दूसरा तो नहीं है, ब्लैक ही है। बस ब्लैक है। ये 1070 का होगा। हैं? 1070 कम हो जाएगा इससे। फिर बताओ कितना क्या? 1070 का। ये वाली रेट? है 860। और वो का डिजाइन दिखाइए थोड़ा, ये व्हाइट वाले में। ये देखो, ये हल्का है, लाइट। व्हाइट ही है नहीं इसमें, ये व्हाइट। ये? ये रहा व्हाइट पे, इसमें ये डिजाइन।